ཨོ་ཁེ། ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས། ཨ་ནི་ཁ་སང་ད་ལྟ་རྣམ་པ་ཚོ་ངེད་ཀྱིས་ད་ལྟ་ཟླ་བ་ལྷ་མོ་ལ་རོགས་པ་བྱེད་དགོས་དུས་རྣམ་པ་ཚོ་དཔེ་དགའ་པོ་བྱས་ཤག་རྣམ་པ་ཚོ་ཚང་མ་ལོ་སྙིང་ཐག་པ་ནས་ཐུགས་རྗེ་ཆེ། ཨ་ནི་ཁ་སང་ད་ལྟ་འདི་རེད། ད་ངས་མཉམ་དུ་ད་ངས་འདི་བྱེད་དགོས་བསམ་སོང་། ང་ཚོ་ད་ལྟ་བོད་པ་ནང་ལོགས་ལ་ད་བརྙན་ཐུང་བཟོ་མཁན་གསར་པ་མང་པོ་སླེབས་ཀྱི་འདུག་ཨ། འདི་ཚོ་མཉམ་དུ་ལ་ཨ་ནི་ངེད་ཀྱིས་ད་ལྟ་འདུག་ངོ་སྤྲོད་བྱེད་དགོས་བསམ་སོང་ཨ། ད་ཁ་སང་ཟླ་བ་ལྷ་མོ་གི་ཅེ་ནལ་འདི་ལ་ལོངས་ཚར་བ་རེད། ཨ་ནི་མོ་རང་གི་ད་བརྙན་ཐུང་ནང་ལོགས་ཀྱི་ད་ཅེ་ནལ་ཆ་ཚང་ཅིག་འདི་སྔོན་ནས་ཌོ་ལར་སའིན་འདི་སླེབས་མ་རེད། ད་ཁ་སང་ད་ལྟ་ཌོ་ལར་སའིན་འདི་ཆ་ཚང་སླེབས་ཡོད་རེད། ངས་རྣམ་པ་ཚོ་ལ་ཁྱུག་ཅིག་བསྟན་དགོས་ར། ད་འདི་མོ་ག་ཅིག་ཅེ་ནལ་རོ། འདིའི་ནང་ལོགས་ལ་ཕྱིན་ཕྱིན་ནས་ཡུ་ཊུབ་སི་ཊུ་ཌིའོ་ནང་འགྲོ་དགོས་རེད། ད་ག་དུས་ནས་ཡུ་ཊུབ་སི་ཊུ་ཌིའོ་ནང་ལོགས་ལ་ཕྱིན་རོ། འདི་གི་ནང་ལོགས་ཀོན་ཊེན་ལྟ་བ་ཡིན་ན་ད་དེ། འདུག་བ། དེ་ཚོ་ལ་ད་མོ་གིས་ཨོན་བྱས་ཡོད་མ་ཉེས་ཅི། མོ་ཨོན་བྱེད་ཤེས་མི་འདུག་བ། དེ་ཨོཕ་བཞག་བཞག་འདུག་བ། དེ་ཚོ་ཚང་མ་ཨོན་བྱ་དགོས། དེ་ཚང་མ་ཨོན་བྱ་དགོས། དེ་སབ་མིཊ་བྱེད་དགོས་ར། མོ་ཉེས་ཅི་མོ་དེ་བྱེད་ཐུབ་མི་འདུག་བ། དེ་ཚང་མ་ཨོན་བྱ་དགོས། ཨོན་བྱ་ར། སབ་མིཊ་འདི་ཨོན་བྱ་དགོས། འདི་ཚང་མ་དེ་ད་ལྟ་འདི་ཨོཕ་རེད་འདུག་བ། ད་ལྟ་འདི་ད་པ་རའི་ཝེ་ཊི་བཞག་ཞུ་ར། མོ་རང་གི་པ་རའི་ཝེ་ཊི་རང་བཞག་འདུག་བ། དེ་ངས་ལག་པ་འཆང་གི་མ་ར། དེ་པབ་ལིག་ཡོད་རྒྱུ་ཚང་མ་འདི་ཨོན་བྱས་ནས་འདི་ཌོ་ལར་སའིན་ཅིག་སླེབས་ཀྱི་འདུག་བ། ཁ་སང་འདི་ཚོ་ཡོད་མ་རེད། ད་འདི་ཚང་མ་ཨོན་ཆགས་ཚར་བ། ད་འདིའི་རྗེས་ལ་ཉི་མ་གཅིག་གི་ཉི་མ་གཅིག་གཉིས་ཀྱི་ནང་ལོགས་ལ་ཨ་ནི་སོ་སོ་གི་ཝེ་རི་ཕི་ཀེ་ཤན་བྱེད་ཡོད་ཅོ་རོ། ད་ཁྱོད་རང་འདི་མི་ཡིན་པ་ཅིག་ཁྱོད་རང་འདི་ཁ་བྱང་ཡོད་པ་ཅིག་ཡོད། དེ་ལ་དཔེར་ན་ཆ་བཞག་པ་ཡིན་ན་རྣམ་པ་ཚོ་དེ་འདྲའི་འདྲ་བོ་ཞིག་སླེབས་ཀྱི་རེད། ད་མོ་ག་ཅིག་འདི་རོ། འདི་བྱེད་རོ། འདི་གི་ནང་ལོགས་ལ་དེ། Provide some info about yourself to continue. ད་འདི་ཝེ་རི་ཕའི་བྱེད་དགོས་རེད། ད་ཁྱོད་རང་ལ་ཨའི་ཌེན་ཊི་ཁྱོད་རང་ལ་ཅིག་གི་ཁྱོད་རང་ཡིན་པ་ཅིག་ཡོང་འདི་བྱེད་དགོས་རེད། ད་ར་འཕྲོད་དགོས་རེད་བ། དེ་ལ་ཝེ་རི་ཕའི་ནའོ་དེ་ལ་ཀི་ལིག་བྱེད་དགོས་རེད། འདི་ཀི་ལིག་བྱས་ཚར་བའི་རྗེས་ལ་འདི་གི་ནང་ལོགས་ལ་ཨའི་ཌི་ག་རེ་ག་རེ་དགོས་རེད་ལབ་ན། ཌ་རའི་ཝིང་ལའི་སེན་སི་ཡོད་ནའི་འགྲིག་གི་ཡོད་རེད། པཱས་པོར་ཡོད་ནའི་པེན་ཀཱཌ་ཝོ་ཊར་ཀཱཌ་འདི་ཚོ་ཨའི་ཌི་ཨ་དྷར་ཀཱཌ་འགྲོ་གི་མ་རེད། ད་རྣམ་པ་ཚོ་ལ་ངས་སྔོན་ལ་ལབ་དགོས་རེད་བ། ཨའི་ཌི་གཅིག་གཉིས་གསུམ་བཞི་འདི་ཚོ་ག་རེ་ཡོད་པ་ཡིན་ན་བླུགས་ཆོག་ད་ཕལ་ཆེར་མོ་ལ་པེན་ཀཱཌ་ཡོད་ཀྱི་རེད། ད་ངས་ཁ་ཐུག་མོ་རང་ལ་འདུག་སེ་འབྲེལ་བ་བྱེད་དགོས་རེད། དེ་ལ་སོ་སོ་གི་པེན་ཀཱཌ་ཨའི་ཌི་ཀཱཌ་ནང་ལོགས་ལ་མིང་ག་རེ་ཡོད་རེད་དེ་དེར་བླུགས་དགོས་རེད་བ། ཨ་ནི་སེ་ལེག་ཟླ་བ་ལྷ་མོ་སླེབས་ཀྱི་རེད་བ། ད་དེ་ལ་ཨའི་ཌི་ག་རེ་རེད། པེན་ཀཱཌ་ཡིན་ན་པེན་ཀཱཌ་བྱས། ཌ་རའི་ཝིང་ལའི་སེན་སི་ཡིན་ན་ཌ་རའི་ཝིང་ལའི་སེན་སི། ཨ་ནི་མདུན་པར་དང་རྒྱབ་པར་གཉིས་ཀ་བླུགས་དགོས་རེད་ད། རེད་བ། རྣམ་པ་ཚོ་ངས་འདི་གཅིག་ལབ་དགོས་བསམ་སོང་། པར་རྒྱག་དུས་སྐབས་སུ་ལ་ག་དུས་ཡིན་ནའི་ད། པར་རྒྱག་དུས་སྐབས་སུ་ལ། པར་ལྟ་དུས་སོ་སོ་ཁ་པར་ནས་རྒྱག་གི་རེད་བ། རྒྱག་དུས་སྐབས་སུ་ལ། པར་སྒང་ལ་ཕ་ལེ་ཤི་ལའིཊ་ཡོད་རྒྱུ་དང་འོད་འབར་རྒྱུ་དང་། ཡི་གེ་འདི་ཚོ་གསལ་པོ་མེད་རྒྱུ། པར་གསལ་པོ་མེད་རྒྱུ་འདི་ཚོ་ཡོད་པ་ཡིན་ན་ཁོང་ཚོ་གིས་རི་ཇེཀ་བཏང་བཞག་གི་རེད། གཞན་མའི་ཁོང་ཚོ་གིས་ཨེ་པུ་རུབ་བྱེད་ཀྱི་རེད་བ། སོང་ཙང་ད་ང་ཚོ་ཁ་ཐུག་ད་ལྟ་ཟླ་བ་ལྷ་མོ་ལ་འདུག་ཁ་པར་བཏང་བྱས་ནས། འདི་བསྐུར་ད་ལབ་དགོས་ར། ག་རེ་པེན་ཀཱཌ་བསྐུར་ད་ལབ་དགོས་ར། ཕོན་རིང་གིང་འགྲོ་སྟེ། སྐད་ཆ་བྱེད་དགོས་ར། ཕལ་ཆེར་མོ་རང་ད་ལྟ་ཚོང་ཁང་འདྲ་བོ་ཅིག་ཡོད་ཀྱི་རེད་ཟེར་ད། གང་མི་འདུག་ཁ་སང་ད་ལྟ་བུ་ཡ་རབས་ཀྱིས་ཟླ་བ་ལྷ་མོ་ལ་སྙིང་རྗེ་པི་རེང་འདྲ་བོ་བྱེད་དོ། མོ་ང་ལ་དངོས་གནས་དང་པོ་ཁ་སང་ཕོན་སླེབས་སོང་། ད་དེ་འདྲ་དེ་འདྲ་ལབ་ཀྱི་འདུག་ག་རེ་རེད་ག་རེ་བྱེད་དགོས་རེད་ལབ་སྙིང་རྗེ། མོ་དཔེ་དངངས་སྐྲག་སྐྱེས་ཤག་ད་རྡ་རམ་ས་ལ་ནས་འདི་སླེབས་ཀྱི་འདུག་ད་ག་རེ་བྱེད་དགོས་རེད། ངས་ལབ་ཡ་བྱེད་དགོས་མ་རེད་ལབ། ཚོ་ཁྱོད་རང་ལ་མགོ་སྐོར་གཡོག་དགོས་རེད་ལབ། ནམ་བར་དེ་ཅིག་སྤྲད་འོ་ལོ། མི་དེ་ག་རེ་ལན་རྒྱབ། ད་ར་བུ་མོ་དེ་གིས་ང་ལ་སྒོར་གཞས་བཏང་ཡོང་ཚོད་མི་ཚེ་རྩ་བོ་ཞིག་དེ་ང་བཙོང་ཡ་རྩིས་རྒྱག་དགོས་ཟེར། ད་གི་བཙོང་ཡ་ཟེར་ཨ་ནི་ཁྱོད་ལ་མི་གསུམ་མ་གཏོགས་ཡོད་མ་འགྲོ་འདི་གུ་རུབ་ནང་། དེ་གང་ལ་ཡ་ཡུ་ཊུབ་བཟོས་ཆོག་མ་འགྲོ། ཨ་ནི་ཁྱོད་རང་མཚན་རྟགས་རྒྱག་ག་ཤོག་ལ་ཡག་པོ་རེད་མ་རེད་ཡ། དེ། དེ་ལས་སྐུ་ཁམས་བཟང་ལབ་ཡོད། རེད་ཀྱང་ལོ་མི་ནང་ཤོག་ཨ་ལ་ནི་ཉིན་མ་ག་བ་རེད་ཅེས་དུས་དུས་ང་བོད་རིགས་ཤིག་ག་རེ་མ་ནི་ཡང་ཡོང་གི་ར་ང་ནང་། ཨོ་ནང་ལ་ཡོང་གི་ར་འགྲོ། ཡང་མ་ཚོད་ཚོད་མང་ཚོད་ཧོ། དེ་ལས་སྐུ་ཁམས་བཟང་ཨ་ཅ་ལག་འོང་ངེས་ཀྱི་མི་དུས། སྐད་ད་གོ་ཚོད་མ་ཚོད་ཏྲ་ཏྲ་ཏྲ་ཨ་མདོ། དེ་ལས་ཀོ་ཀོ་མ་འདུག་ཡང་ནས་ཀོ། ཨ་མ་ག་ཚོད་ཀོ་ཀོ་ཀོ་བཟོ་དགོས་ཡ་ཀོ་བཟོ་དགོས་རེད་ཡུ་ཊུབ་ལ་ན། ད་ངས་ར་ས། ད་ད་ཕོན་སྐད་མ་ཟ། ཉེ་ཟ་ང་ལ་ཉེ་ཟ་ད། ད་ངས་ར་ས་ད་ད་ཆ་ཉོ་ག་ལ་སོན་ཏེ་འོ། ཨོ་ར་ཤ་ད་ཆ་ཤ་ཉོན་ག་ལ་སོན་ཏེ་འོ་ལ་སྙིང་རྗེ། ད་ག་པ་གོན་བཏང་ར། ད་ཕོན་ལས་ཏག་ཏག་ར། ཧེ་ལོ། བཀྲ་ཤིས་བདེ་ལེགས། བདེ་བོ་ར། བདེ་བོ་རེད་བ། འོ་ཡིན་དེ་ཕོན་བཏང་དོ། དེ་མེད་ན་ཕོན། ད་ལ་མོ། ང་ལ་ཡོད་དེ། ཉན་ད། ང་ལ་པེན་ཀར་བསྐུར་ཤོག་པེན་ཀར། པེན་ཀར་བསྟན་ཙམ་མ་བསྐུར་མ་ཟེར་འོ་ཙི། ང་ལ་པེན་ཀར་མདུན་མ་ཞིག་སླེབས་མ་སོང་། རྒྱབ་དེ་གཉིས་ཀས་བསྐུར་དགོས་ང་ལ། ངས་བཏང་ངས་བཏང་ཝ་ཊི་སེབ་ནང་བཏང་ཨེ་ལེ་ག་རེ་དགོས་ར། ཏིས་ཁོ་དང་པོ་ཏིས་སྐད་ཆ་ཉན་ད་ཨ་ཙི་བྲེལ་ལ་ཞེ་ཡོད་དུ་གཞས་ཡག་པོ་འཁྲབ་ཡིན་པས་སྒོར་གཞས། གསུངས་ན་གསུངས་ན། སྒོར་གཞས་ཡག་པོ་འཁྲབ་ཡིན་པས། ཨོ་ཨོ། ཨ་ལེ། ཡ་ཡ་དེ་ཁྱོད་རང་ཅིག་ཅེ་ནལ་འདི་བེང་ཨེ་ཀོན་ཚ་ཚ་རོགས། ང་ལ་སང་ཉིན་བེང་ག་ཅིག་ཡོད་ཨ། མདུན་ཤོག་གུ་འདི་པར་རྒྱབ་ནས་བསྐུར་ར། བེང་ག་ཅིག་ཨེ་ཀོན་ནམ་བར་དང་འདི་ཚོ་ཆ་སོ་ཨ། དེ་ནི་དེ་ཉན་ད། ང་ལ་ཡོད་པེན་ཀར་མདུན་དང་རྒྱབ་པར་ཡག་པོ་ཆེན་ཅིག་རྒྱབ་ནས་བསྐུར་ར་ལོ། འདི་པར་འདི་བླུག་གོ། ཨོ་ཡ། ཡ་ཡ་ཨོ། ལོ། ཨོ་ཁེ། ཨོ་ཡ་དེ་བདེ་བོ་རོ། ཨོ་བདེ་བོ་ཡིན་བདེ་བོ་ཡིན་ཚེ་རིང་། ཨོ། ཡང་ཚ་མ་ཡོད་སྨོན་ལམ་ཡོད། ཨ་ནི་ང་དེ་བི་ཌིའོ་ཅིག་བཟོས་དུས་གཅིག་ལ་ཡོད་ཚང་མ་ལ། གཅིག་ལ་ཡོད་ཚང་མ་ལ་ད་བུ་ཡ་རབས་རེད་དོ། དང་པོ་ཁྱོད་ངས་ལབ་སོ་བུ་ཡ་རབས་ཀྱིས་ཁྱོད་པྲེང་བྱེད་དོ། ཁོ་བུ་ཡ་རབས་དྲིན་ཅན་མ་མིན་ཁོ་རབས་ཟེར་ཤག་ངས་མ་རེད་ངས་ལབ་སོ་དེ་ཚོ་ཡ་བྱེད་དགོས་མ་རེད་ངས་ལབ་སོ་ཡང་ལ་ཡ་ད་ཁྱོད་ལ། ང་ཡ་ང་རང་ཁྲོམ་མདུན་ནས་བསྡད་ང་རང་གོ་བུ་ཟིང་ཟིང་གོ་ཤེས་ཁྲག་ཁྲོད་ཐང་ཆད་དང་མ་ཆད་ཆད་ལྟོ་ར་མ་སུ་ཐང་ཆད་འདས་ད་རེས་སྐར་གི་ར་སང་ཉིན་ཡང་འགྲོ་ཆུ་ཚོད་7་པ་གི་བར་ཁྲོམ་ནང་བ། ཡ་ཡ་ཡ་ཨ་ནི་ང་ལ་དེ་པྲེང་ག་ལེ། ངའི་ཨ་མ་ལགས་དང་ཨ་མ་དང་ཁོང་ཚོ་རྒྱལ་པོ་དེ་རྒྱལ་པོའི་རོགས་པ་བྱེད་པ་ཤེས་མེད་ཨ་ཚོ་ཁྱོད་ལ་སུ་ཡོད་ས། སྙིང་རྗེ་ག་ཡོད་མ་རེད་སྙིང་རྗེ། ང་ཚོ་ད་དེ་དངུལ་རག་ཡ་གི་ཐབས་ཤེས་བྱེད་དགོས་ལོ། ཁྱོད་རང་བེང་ནང་། ཨོ་ཨོ་ཡ་ཡ། ད་ཁྱོད་རང་ཅེ་ནལ་འདིའི་ནང་ལོགས་ལ་མོ་ནི་ཊའི་ཛི་ཚོ་ཨོན་བྱེད་དགོས་ད་རྗེས་མ་ང་ལྡི་ལི་སླེབས་རོགས་ངས་ལབ་དགོས་ལོ། ཨོན་ག་འདྲས་བྱེད་དགོས་ཡོད་མེད། ལོ། ཨོ་ཚེ་རིང་བཱའི་བཱའི་ང་ལ་པེན་ཀར་བསྐུར་ཤོག་ཨ། ཨོ་པེན་ཀར་ཨོ་ཁེ། ཨོ་ཁེ་ཡ་ཡ། པེན་ཀར་དང་ཡུན་ནི་པར་རྒྱབ་བསྐུར་ཤོག་ཡ་ཡ། ཨོ་ལོ། ཨོ་ཁེ། ཨོ། ཨོ། ཤ་ས། ཨོ་ཁེ་ད་ད་ལྟ་དེ་མོ་རང་གི་ཕོན་བཀྱགས་སོང་། ཨ་ནི་སྙིང་རྗེ་ངས་ལབ་སོང་ད་ཅི་གཟའ་ལྷག་པ་རེད་སྒོར་གཞས་སྒོར་གཞས་ད་ཁྱོད་བློ་ཡུལ་མ་རེད་ད་མོ་སྙིང་རྗེ། མོ་འདི་རེད་ད། ཡག་པོ་དཔེ་བྱུང་སོང་། ཨ་ནི་ད་ད་ལྟ་མོ་གི་པེན་ཀར་བསྐུར་གི་རོ། ཨ་ནི་ངས་དེ་ལ་ད་ལྟ་ཨབ་ལོཌ་བྱས་རེད། ཨ་ནི་འདི་ནི་མ་པྲོ་སེས་ངས་རྣམ་པ་ཚོར་སྟོན་དགོས་རོ། དེ་ལ་ངས་ཀྱི་ཨའི་ཌེན་ཊི་ཊི་པུ་རུཕ་རྒྱང་སྟངས་རྣམ་པ་ཚོ་ལ་ངས་ལབ་དགོས་བསམ་ས། ཝེ་རི་ཕའི་དོ། Verify name། ཨ་ནི་དེ་ལ་Start verification name, legal name། ཟླ་བ་ལྷ་མོ། ཨའི་ཌི་ག་རེ་བླུགས་ཡོད་རེད། ང་ཚོ་པེན་ཀར་བླུགས་ཡོད་རོ། པེན་ཀར་འདི་བཞག་རོ། ནི་ཕྲོན་ཊི་འདི་འདི་བྱས་རོ། ཨ་ནི་བེག་འདི་འདི་བྱས་རོ། བེག་འགྲོ་སོ། ནེག་སི་བྱས་རོ། ཨ་ནི་ཨེ་ཌེ་རེས་འདི་ད་ག་རང་འདི་རོ། ཚང་མ་བྱས་རོ། ཨ་ནི། Submit. Let's see. Approve, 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 approve. Approve ཆགས་པ་ཤོག Yes. Verification successful. Great. Verification successful ཆགས་སོང་། Identity verification successful ཆགས་སོང་། དཔེ་ཡག་པོ་བྱུང་སོང་། ད་ནེག་སི་སི་ཊེབ་འདི་ག་རེ་ལབ་ན། ད་ནེག་སི་སི་ཊེབ་འདི་ཨེ་ཌེ་རེས་ཝེ་རི་ཕི་ཀེ་ཤན། ད་ཁ་བྱང་སྤྲད་ཀྱི་ཆོག་འོན་ཏེ་ལ་པིན་ཅིག་སླེབས་ཀྱི་རེད། བདུན་ཕྲག་གཅིག་གི་ནང་ཁུལ་ལ། ད་འདི་སྒུག་བསྡད། ད་པིན་འདི་སླེབས་ཚར་བ་ད་ཨ་ནི་ང་མོ་ང་ལ་འབྲེལ་བ་བྱེད་རོགས། ཨ་འདི་ནང་བླུགས་བྱས་ནས་ཨ་ནི་ཚར་བ་རེད་རོ། ཨ་ནི་གུཌ་ནིའུ་སི་འདི་སྤྲད་པ་ར་མོ་ལ། ཟླ་བ་ལྷ་མོ། ང་ཡིན་རྒད་པོ། ད་ལྟ་པེན་ཀར་སྤྲད། ཨོ་ང་ཚོ་ད་ལྟ་པེན་ཀར་བླུགས་ཡིན་པ། པེན་ཀར་དེ་དངོས་གནས་བྱས་ན་ཨེ་པུ་རུབ་བྱས་དཀའ་ལས་ཁག་པོ་རེད། ད་ཁྱོད་རང་རླུང་རྟ་རྒྱུགས་ཤག་ཨེ་པུ་རུབ་ཆགས་སོང་ལོ། འགྲིག་སོང་ལོ། ཨོ་ད་ད་ལྟ། ཨོ་ད་བེང་ཨེ་ཀོན་ང་ལ་སང་ཉིན་བསྐུར་རེ་རེད། ད་རྗེས་ལ་ཁྱོད་རང་གིས་ད་ལྟ་ཁ་བྱང་ཅིག་ཁ་སང་ང་ཚོ་ཏེ་ཛ་མ་ས་ལུན་ན་ཁ་བྱང་ཅིག་བརྒྱངས་ཡིན་པ། ཁྱོད་རང་ག་ཅིག་ནང་གི་ཁ་བྱང་དེ་ལ་བདུན་ཕྲག་གཅིག་གཉིས་ཀྱི་ནང་ལོགས་ལ་ཤོག་གུ་ཅིག་སླེབས་ཀྱི་རེད་ལོ། པོ་སི་ཊི་ཨོ་ཕིས་བརྒྱུད་ནས། འོ་འདི་ཤོག་གུ་འདི་གི་ནང་ལོགས་ལ་ནམ་བར་ཅིག་ཡོད། འདི་ནམ་བར་དེ་ང་ལ་ལབ་ཡ་རེད་ད་ལོ། ཨོ་ཡིན་ད་ཡོང་། ཨོ་དེ་ནི་དཔེ་ཡག་པོ་ཆགས་སོང་། ད་ཁྱོད་རང་བེང་ཨེ་ཀོན་ནང་ལོགས་ལ་དངུལ་སླེབས་རོགས་ཡོད་རེད་ད། སྐྱིད་པོ་བཏང་སོང་། སྐྱིད་པོ་གང་བཏང་དཀོན་མཆོག་དཀོན་མཆོག་སུ་ཡ་ང་རང་སུས་ག་ལེར་ཉར་ཟེར་བ། ཡ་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 ཨོ་ཁེ། ངས་ཆུ་ནང་ལ་འབུ་བཙུགས་ཟོར་ལ་རོ། ཨམ་ཏོ། ཡ་ཡ། ཨ་ནི་ལྕགས་པོ་ཅིག་ད་ལ་མོ་ལོ། ངས་འོ་འདི་ལབ་དགོས་སོང་། Take care. Okay, take care. བོད་རྒྱལ་ལོ། ཚེ་རིང་། Okay. ད་བུ་ལགས། ད་བུ་ལགས། You take. ད་བུ་ལགས་ཚེ་རིང་། བོད་རྒྱལ་ལོ། ཨ་ཡ། Cutest. ཁྱེད་རང་ cutest ར། ཨ་ནི་ sweetest ར་ཁྱེད་རང་། ངས་ཤ་ཉོ་ཁ་ལག་ཟ་གོ་ལབ་འདུག་ནང་ལ་ཕེབས་དགོས་ད་ཡིན་གཅིག་མིན་གཅིག་ཡ་ཡ། མཇུག་མ་ང་ལྡི་ལི་སླེབས་ན་ང་ནང་ལ་མ་ཡོང་ན་ཀ་རོར་15་fine རེད་ད། ཡ་ཡ། ང་མཇུག་མ་ལྡི་ལི་སླེབས་ན་ཤ་ཞིམ་པོ་ཅིག་བཏང་ང་། ང་ནི་ང་ཟ་གིན་ཡིན་ད་ཡིན། ངས་ཉོ། ང་རང་ཉོ་བ་དང་ང་རང་རང་བཟོས་ག་ལ་ང་བཟོས་ཤིག་རྩེད་མོ་ལ་ཡིན་ལོ། ཡ་ཡ་ཡ། Okay. ཚེ་རིང་། Okay. ལགས་སོ། ཨ་ནི་འགྲིག་སོང་། ཨ་ནི་དཔེ་ཡག་པོ་བྱུང་སོང་། སྙིང་རྗེ། ཁ་ལག་བཏང་བ་ལ་ཟ་ཉེ་ཙང་མཇུག་མ་འགྲོ་ཡ་བཞག་ཁ་ལག་ཟ། ཨ་ནི་དཔེ་དགའ་བོ་འདུག་ར། དེ་འདྲའི་འདྲ་བོ་རོགས་པ་བྱེད་ཐུབ་ར། སྙིང་རྗེ། ཁྱེད་སྐུ་ཅིག་ན་ཅིག་ཤེས་ཀྱི་མི་འདུག་ཨ། སྙིང་རྗེ། ཨ་ནི་སོ་སོ་གི་རོགས་པ་བྱེད་དུས་དངོས་གནས་སོ་སོ་གི་སེམས་པ་ནང་ལོགས་ལ་ཚོར་བ་ཅིག་ཡོད་ར་བ། ཅིག་གི་དངུལ་འབུམ་མང་པོ་སྤྲད་རྒྱུ་ལས་ལྷག་ག་ཅིག་སོ་སོ་སེམས་ནང་ལ་དགའ་ཚོར་དང་ཚོར་བ་ཅིག་ཡོད་ར། འདི་འདུག་ད་དངོས་གནས། ལགས་སོ། ད་ད་ལྟ་ཟླ་བ་ལྷ་མོ་ང་ཅིག Identity verification complete ཆགས་སོང་། ད་འདི་ལ་ address verification སླེབས་ཀྱི་རེད་ད། འོ་འདི་ང་ཚོ་རྗེས་ནས་བྱེད་ཡ་རེད་རོ། ཨ་ནི་པིན་འདི་སླེབས་ཀྱི་རོ། ཁ་བྱང་འདི་ལ། ལགས་སོ། རྣམ་པ་ཚོ་འདི་ང་ཚོ་ལྟ་ཚར་རྗེས་ལ་དགའ་རྟགས་ཡིན་གཅིག་མིན་གཅིག་སྤྲད་རོགས་བྱེད། ཨ་ནི་ཟླ་བ་ལྷ་མོ་གི་ཅེ་ནལ་ལ་སབ་སི་ཀ་རའིབ་བྱས་མེད་ན་སབ་སི་ཀ་རའིབ་བྱེད་རོགས་བྱེད། ད་ལྟ་རང་བྱེད་རོགས་བྱེད་རོ། ཨ་ནི་མོ་རང་ལ་ཡུ་ཊུབ་ནས་པེ་མེན་ཅིག་ཡག་པོ་དང་ཨ་ནི་མང་པོ་སླེབས་པའི་ངས་སྨོན་ལམ་ཞུ་གི་ཡོད། ལགས་སོ། ཨ་ནི་མཐའ་མ་དེ་ལ་སྐྱབས་མགོན་རིན་པོ་ཆེ་སྐུ་ཚེ་བསྐལ་བརྒྱའི་བར་དུ་བརྟན་ཐུབ་པ་དང་། བོད་ཀྱི་དོན་དུ་མགྱོགས་ནས་མྱུར་དུ་སེལ་དོན་ངས་འཚམས་འདྲིའི་བཀྲ་ཤིས་སྨོན་འདུན་ཞུ་གི་ཡོད། རྣམ་པ་ཚང་མ་དགའ་བོ་ཞུས་ནས་འཇགས་པོ་བཞུགས་རོགས་བྱེད་རོགས། ཨ་ནི་མུ་མཐུད་ནས་ངེད་ཀྱི་རྣམ་པ་ཚོ་འདི་ནས་འགྲེལ་བཤད་རྒྱག་གི་ཡོད་ཞུ་རོགས། ཨ་ནི་རྣམ་པ་ཚོ་ཡང་གསར་པ་ཡིན་ན་འདི་ནས་སྦྱང་གི་སྦྱང་གི་བྱེད་ལོ། ག་འདྲ་བྱེད་ཀྱི་འདུག་བྱེད་སྟངས་འགྲོ་སྟངས་ཅིག་ཡོད་རོགས། ངས་ད་ལྟ་ identity verification complete ཆགས་སོང་། ད་རྗེས་ལ་འདིའི་རྗེས་ལ་ address verification starting Google AdSense བཟོ་དུས་ཁོ་རང་ནས་ཁྱོད་རང་ཚོ་ཁ་བྱང་ག་རེ་ཡོད། ཨ་དྷར་ཀར་གྱི་ཁ་བྱང་ག་རེ་ཡོད་འདི་བླུག་འོ། ད་དེ་ལ་རྣམ་པ་ཚོ་གི་ད་ལྟ་ཁོ་རང་ཚོ་གི་ address verification མི་དེ་དེ་ལ་བསྡད་འདུག་བསྡད་མི་འདུག་ཁོང་ཚོ་གི་ཤོག་གུ་ཞིག་བཏང་གི་རེད། འདི་ནང་ལ་པིན་ཅིག་བྲིས་ཡོད། འདི་རྗེས་ལ་འདི་ནང་ལ་རྒྱག་ཡ་རེད། འདི་རྗེས་ལ་ bank details རྗེས་ནས་ག་དུས་རྒྱག་རྒྱག་རོགས། འོ་འདི་ལབ་དགོས་བསམ་སོང་། ལགས་སོ། ཨ་ནི་རྣམ་པ་ཚོ་ཡུ་ཊུབ་ཀྱི་ཅེ་ནལ་སྒང་ལ་མོ་ནི་ཊའིཛ་སྒང་ལ་དྲི་བ་འདྲ་བོ་དང་ད་ཅིག་གི་དཀའ་ལས་འཕྲད་ཀྱི་ཡོད་ན་ང་ལ་ཐད་ཀར་འབྲེལ་བ་བྱེད་རོགས་བྱེད། ཨ་ནི་ངས་དུས་ཚོད་བྱུང་བ་ཡིན་ན་རོགས་པ་ཡིན་དང་ཡིན་རོགས། སུ་ཡིན་ནའི་ང་རང་ཚོ་བོད་རིགས་སྤུན་ཟླ་སུ་ཡིན་ནའི་རོགས་པ་ཡོད་རེད་ད་རོགས། ལགས་སོ། ཨ་ནི་ད་ག་རང་མཚམས་བཞག་ཡིན། བཀྲ་ཤིས་བདེ་ལེགས། བོད་རྒྱལ་ལོ།